གསང་བའི་གཙུག་ཏུ་འཇོག་མེད་ཅིང་སྐྱོང་མཛད་བུད་མེད་བུད་མེད། འདོད་ཁམས་བདག་མོ་དཔལ་གྱི་ལྷ་མོ་ལ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། དོན་དམ་ཞི་བའི་ངང་ལས་མ་གཡོས་ཀྱང་། བསྟན་དགྲ་འདུལ་ཕྱིར་ཁྲོ་མོའི་སྐུར་བཞེངས་པ། མ་གཅིག་དཔལ་ལྡན་སྲིད་གསུམ་རྒྱལ་མོ་ལ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། སྲིན་མོ་ཁྲག་འདོད་ཁྲོས་པའི་རྣམ་འགྱུར་ཅན། གཙོ་མོ་ང་ཕྱིར་འཇིགས་པའི་ལས་མཁན་བཟང་། ཆུ་སྲིན་སེང་གེའི་གདོང་ཅན་རྣམས་ནི། མཆོད་དོ་མཆོད་པའི་ཕྲིན་ལས་མཛོད། བཀྲ་ཤིས་ཚེ་རིང་ལྡན་གྱི་ཞལ་བཟང་མ། མི་གཡོ་བློ་བཟང་མཆོད་པའི་འབྲས་བཟང་མ། བདེ་རིགས་འགྲོ་བཟང་མཁའ་འགྲོ་མཆེད་ལྔ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། རྡོ་རྗེ་ཀུན་གྲོལ་ལ་སོགས་བདུད་མོ་བཞི། རྡོ་རྗེ་སྤྱན་གཅིག་ལ་སོགས་གནོད་སྦྱིན་བཞི། ཁོང་བཙུན་དེ་མོ་ལ་སོགས་སྨན་མོ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། རིན་ཆེན་གསེར་དངུལ་འོད་འབར་རྣོ་ཡང་སྲིད། འབྲས་ཆན་བན་ཆན་ནས་ཀྱི་ཆང་ཕུད་སོགས། མཚོ་ལྟར་རབ་ཀྱི་གཙང་མའི་གསེར་སྐྱེམས། བསྟན་སྐྱོང་ཆེན་མོ་འཁོར་དང་བཅས་ལ་འབུལ། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། དགུག་གཞུག་ཐུགས་རྗེའི་རྒྱལ་པོ་བཀྲ་བ་ཡི། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། ཤར་ཕྱོགས་སྐུ་ཡི་རྒྱལ་པོ་སྤྲུལ་ཡིན། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། ལྷོ་ཕྱོགས་ཡོན་ཏན་རྒྱལ་པོ་སྤྲུལ་ཡིན། བློན་པོ་འཁོར་དང་བཅས་པ་མ་ལུས་པ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་ཕུད་ཀྱི་མཆོད་པ་འདི། ནུབ་ཕྱོགས་གསུང་གི་རྒྱལ་པོ་སྤྲུལ་ཡིན། ཨོ་ཡ། ད་ང་ཚོ་དེ་རིང་འདི་སྐུ་ངོ་སྤེན་པ་ཚེ་རིང་ཡང་བསྐྱར་2026གི་སྲིད་སྐྱོང་ལ་ཐོབ་དགོས་པའི། དེ་ནས་འདི་བསང་གསོལ་གཏོང་གི་ཡོད། རྒྱབ་སྐྱོར་བ་རྣམ་པས། ཚང་མ་དེ་རིང་འདི་འཛོམས་མི་སྨོན་ལམ་རྒྱག་གི་ཡོད། མི་མང་གི་ཤུགས་རྒྱག་དགོས་རེད་ད། མི་མང་ངོ་ནས་ཤུགས་རྒྱག་དགོས་རེད་ད། མི་མང་མགོ་འཐོམ་ཡ་ཡོད་མ་རེད་ད། མི་མང་གི་སྤྱང་པོ་ཡིན། མི་མང་གི་ཅིག་རིག་ཁ་སྤྱང་པོ་ཡིན། ཀྲོང་ཀྲོང་ཡིན་ན། ང་ཚོ་བདེན་པའི་རྒྱབ་སྐྱོར་འདི་ན་ཆོག་གི། ང་ཚོ་གཅིག་སྲིད་སྐྱོང་ང་མི་ཡག་པོ་ཟིག་མི་འདི་མི་ཟིག་སྐྱ་ཐུབ་གི་རེད། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་འདི་འདྲ་ཟིག་སྐུ་ངོ་སྤེན་པ་ཚེ་རིང་སྐྱ་ཐུབ་གི་རེད། ད་ཐད་ཀར་ནས་བཤད་ན། ཨོ་དེ་དོན་ནི་ན་འདི་དངོས་གནས་དྲང་གནས་གལ་ཆེན་པོ་རེད་ད། ད་མི་མང་དངོས་གནས་དྲང་གནས་འགན་འཁུར་དགོས་རེད་ད། མི་མང་འགན་མ་འཁུར་ན་ད་ང་ཚོ་ཅི་ར་ལང་ཆ་ལང་མང་འདི་ཡོང་འདི་ན་དཀའ་ངལ་འཕྲད་གི་རེད་ད། དངོས་གནས་འདའ་གི། ཐམས་ཅད་ཆེན་པོ་ཐུགས་ལས་ཚེ། སེང་གེ་ར་སྐྱེས་མ་ངེས་འཇོམས་པ་ཅན། 360་ཐུབ་པ་གྲངས་མེད། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། ཨོ་ཡ། ད་ང་ཚོས་དངོས་གནས་དྲང་གནས་གི་བཙན་བྱོལ་གཞུང་ཟེར་རྒྱུ་དེ་མི་མང་འགན་འཁུར་དགོས་རེད། མི་དེའི་སྒང་ནས་སོང་ལས་ཁུངས་ནང་འདུག་ནས་ཆབ་སྲིད་ཀྱི་འགན་རྐྱང་རྐྱང་མ་རེད་ད། ད་ང་ཚོ་ཧ་གོ་དགོས་རེད་ད། མི་མང་གི་སོ་སོ་གཞུང་དེ་ཤ་ཚ་ཡིས་འགན་འཁུར་ཡིས། དེའི་རྒྱུན་དུ་སོ་སོའི་བ་ཚོགས་སྤྱོད་ཚུལ་ནས་ཡ་ཡོད་ཚོད་གི་སོ་སོ་འགན་འཁུར་དགོས་རེད་ད། མི་ཟིག་གི་གཅིག་གཅིག་དགོས་རེད། གཉིས་གཅིག་དགོས་རེད་ད། དཀའ་མི་ཁག་པོ་རེད་ད། ཨོ་ད་གི་ང་ཚོ་འདི་ན་མི་མང་འགན་འཁུར་ཡིས་དེ་རིང་དངོས་གནས་དྲང་གནས་གི་དེ་རིང་ང་ཚོ་གཅིག་འདི་ན་བསང་གསོལ་བཏང་ཡིས། ད་ཆུ་སོང་རོང་མ་ན་ང་ཚོ་ཉན་ས་ཧ་བི། ཡང་བསྐྱར་སྐུ་ངོ་ལོ་ལྔ་ཟིག་སྐུ་ངོ་སྤེན་པ་ཚེ་རིང་ཡང་བསྐྱར་ལོ་ལྔ་འདི་ག་གི་དཔེ་ད་ཐོན་ལས་གཏོང་རོགས་མཛོད་དགོས་ཟིག་ཨོ་དེ་འདྲ་སྐྱོར་ད་འདི་གསེར་སྐྱེམས་ཕུལ་ཡིས། ཨོ་ཡ། ད་ང་ཚོ། སྐུ་གསུམ་རྗེ་བཙུན་བླ་མ་དང་། ཡི་དམ་ཞི་ཁྲོ་ལྷ་ཚོགས། སྐྱབས་གནས་དཀོན་མཆོག་གསུམ་པོ་དང་། མཁའ་འགྲོ་ནོར་ལྷ་གཏེར་སྲུང་དང་། ཆོས་དབྱིངས་གོང་མ་ཐམས་ཅད་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས། བདག་གི་འདོད་དོན་འགྲུབ་ཏུ་གསོལ། ལྷ་ཡི་དབང་པོ་བརྒྱ་བྱིན་དང་། ལྷ་མིའི་དབང་པོ་ཐགས་བཟང་། མི་འམ་ཅི་བྱིན་མི་འགྲོ་དང་། གནོད་སྦྱིན་ཁང་པ་བཟང་པོ་དང་། ཁ་ལྡན་སྲིན་མོའི་མཆེ་བ་དང་། བྱེ་བྲག་མ་ཧཱ་ཀཱ་ལ་དང་། སྲིན་པོ་ལང་ཀ་མགྲིན་བཅུ། དྲི་ཟ་སུ་ཏྲི་ལྔ་ལ་སོགས། ཕྱི་ཡི་གོས་ཀྱི་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འདོད་དོན་འགྲུབ་ཏུ། རྗེ་ནག་པོ་དང་། བཙན་གྱི་ཡབ་ཤུལ་དམར་པོ་དང་། ཡུལ་ལྷ་གཞན་ལ་མ་ཟད་དང་། སྲོག་བདག་རྒྱལ་པོ་སྙིང་རྗེ་དང་། ཆོས་སྐྱོང་གནོད་སྦྱིན་དམར་པོ་དང་། མ་མོ་འཇིགས་པའི་མདུན་དུ། དགེ་བསྙེན་རྡོ་རྗེ་ལེགས་པ་དང་། དཀར་མོ་ཉི་ཟླའི་ཐོ་གྲངས་སུ། བདུད་འདུལ་ཆོས་ཀྱི་ནོར་རྫས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། བདུད་པོ་མཁའ་འགྲོའི་རོ་བརྒྱ་དང་། གཤིན་རྗེ་ཞི་བ་དམར་པོ་དང་། ཀླུ་བདུད་ནཱ་ག་རཱ་ཛ་དང་། གནོད་སྦྱིན་ཤམ་བྷ་ཁྲི་གདོང་། དམག་མོ་སྲིན་པོ་སྦྲུལ་མདུད་དང་། བཙན་པོ་བེ་ཤ་སང་ལེན་དང་། བདུད་པོ་འདི་འདུལ། དེ་རིང་ང་ཚོས་བསང་གསོལ་གཏོང་ས་གི་ས་ཆ་ན་ཨོ་སི་ཁྲུ་ལི་ཡ་གི་འདི། ད་ང་ཚོའི་དུས་རྒྱུན་དུ་ཡང་བསང་གསོལ་གཏོང་ས་གི་ཞིག་ས་ཆ་ཡོད་དམ་མེད་ད་ས་ཆ་དཔེ་ཡག་པོ་རེད། སྔོན་མ་ང་ཚོ་2021གི་སྐབས་སུ་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གི་མི་མང་གི་འདི་འོང་ད་ང་ཚོ་ཡང་བསང་གསོལ་བཏང་ངས་སྨོན་ལམ་བརྒྱབ་པའི་ཆོས་སྐྱོང་སོ་ན་ར་གཉན་ས་ཧ་བའི་ང་ཚོ་དཔེ་ཡག་པོ་བྱུང་ཡོད་རེད། མགོ་བཀྲ་ཤིས་ཡོད་རེད། སྔ་མ་ཕུན་སུམ་ཚོགས་ཡོད་རེད། ད་ཐེངས་ཡང་ང་ཚོ་འདི་ནས་2026གི་སྐབས་ཀྱི་འདིའི་སྲིད་སྐྱོང་འོས་མི་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱིས་ད་ལྟ་ང་ཚོ་ད་འདི་ན་མི་མང་གི་བསང་གསོལ་གཏོང་གོ་ནི་རེད། ད་ལྷན་རྒྱས་ཚང་མས་འདི་ལ་གཟིགས་ཡིས། ཨ་ནི་སོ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 ་ཐད་སོ་ནས་དྲན་པ་མ་བརྗེད་ད་གྱིས། འགན་འཁུར་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། བཀའ་དྲིན་ཆེ། ས་སྡེ་ཉི་ཟླའི་སྤྲུལ་པ་སོགས། སྤྲུལ་པའི་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། ས་བདུད་ར་གཅན་ནག་པོ་དང་། ཀླུ་བདུད་གོམ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་སྐྱོང་རྒྱལ་ཆེན་སྡེ་བཞི། མགོན་པོ་75དང་། ཡུལ་འདིའི་གཞི་བདག་ཐམས་ཅད་ལ། ཕོ་ལྷ་དགྲ་ལྷ་སྲོག་ལྷ་དང་། མོ་ལྷ་ནོར་ལྷ་སྨན་མོ། སྣང་སྲིད་སྡེ་བརྒྱད་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་འགྲོ་དོན་སྒྲུབ་ཏུ་གསོལ། ཟག་མེད་ཡེ་ཤེས་བདེ་ཆེན་གྱི། རྣམ་རོལ་ལས་བྱུང་མྱུར་རྫོགས་ཀྱི། ཁམས་པའི་མཆོད་གཏོར་འདི་བཞེས་ལ། དེ་རིང་མཆོད་པའི་ཕྲིན་ལས་མཛོད། སྔོན་གྱི་ལས་དང་འཕྲལ་གྱི་བྱུང་བའི་སྨོན་འདུན་ཉེར་འཚོའི་དཔལ། ཤེས་བཞིན་ཚེ་དང་བསོད་ནམས་དང་། འཁོར་དང་བསྟན་པ་རྒྱས་པར་མཛོད། འཇིག་རྟེན་གསུམ་ན་གནས་པ་ཡི། ཟས་ནོར་ལོངས་སྤྱོད་ཐམས་ཅད་མ་ལུས་པ། སྐད་ཅིག་ཉིད་ལ་དབང་དུ་བསྡུས། ལོག་པར་སེམས་པའི་དགྲ་དང་བགེགས། ཕྱོགས་དང་མཚམས་ན་གནས་པ་ཀུན། རྡུལ་ཕྲན་ཙམ་ཡང་མ་ལུས་པ། སྐད་ཅིག་ཉིད་ལ་ཚར་གཅོད་ཅིག། དུས་གསུམ་རྒྱལ་བའི་བསྟན་པ། དཔལ་ལྡན་བླ་མའི་སྐུ་ཚེ་སྲིངས། དགེ་འདུན་སྡེ་དང་བཅས་པ་རྣམས། ཕྱོགས་བཅུར་རྒྱས་པའི་ཕྲིན་ལས་མཛོད། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདོད་ཅི་ཡང་འཆར་བའི་སྒྱུ་འཕྲུལ་གྱིས། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་བརྒྱུད་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་དང་ཞེས་དང་། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཆི་ཡང་ཀུན་གསལ་ཁྱོད་དང་མཉམ་སྤྱོད་པའི། འཆི་ཡང་ཀུན་གསལ་ཁྱོད་དང་། མདུན་དུ་བསྟན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཀུན་རྒྱ་མཚོ་རྟག་མཚོན་པའི། ཕན་མཛད་སྟོབས་ཆེན་མངའ་བ་ལྷ་ཡི་ལྷ། རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་མི་སྒྲོལ་ཞིང་། མཆོག་ཏུ་ཞི་བ་རྣམ་གསུམ་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དཔལ་བའི་དཔལ། རྒྱལ་གསུང་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་ ཨོ་ལགས་སོ། ད་དེ་ད་ལྟ་གི་འདི་བརྙན་དང་འདི་ནི་མཚམས་བཞག་འཇོག་ཨ། ཨ་ནི་འདི་བརྙན་འདི་ཚོ་ལྟ་མཁན་འདི་ཚོ་ཡང་ཅིག་ཡག་པོ་ཅིག་ལྟ། ཨ་ནི་སོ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 ་རིག་ཤག་སྤྱང་པོ་རོ་ཡིས། ཨ་ནི་འོས་བླུག་ས་དུ་མ་ནོར་ར་ཟིག་གྱིས། ང་ཚོ་བཙན་བྱོལ་གཞུང་གི་སྒྲིག་འཛུགས་འདི་ལ་བསམ་བློ་བཏང་། ང་ཚོ་སོ་སོ་འགན་ཟིག་ཁུར་རེ། འོས་བསྡུ་སྐབས་སུ་ང་ཚོ་ཅིག་མི་ཟིག་གི་ལབ་ནོ་དེ་ཧར་སར་མི་ཉན་ན། སྒྲིག་འཛུགས་འདི་ལ་བསམ་བློ་གཏོང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་16ནས་དགུང་གྲངས་90བར་བ་ད། ད་དངོས་གནས་བཤད་ན་གཡས་སྐྱོར་གཡོན་སྐྱོར་ཡ་ད་སྐུ་ཚེ་སྐབས་དེ་ཀྱང་འདི་འདྲ་ཟིག་ཕེབས་ཡོད་རེད། ད་ང་ཚོ་མི་མང་འགན་ཁུར་དགོས་རེད། ད་ཕྲག་ན་འགན་ཟིག་ཡོད་རེད། ད་མ་བརྗེད་དེ་ཆེ། བཀྲ་ཤིས་བདེ་ལེགས།